གཟའ་མིག་དམར་ཉིན་མོར་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ལྷན་ཁང་ནང་ལ་བོད་རྒྱ་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་སྐོར་ལ་འཐུས་མི་རྣམ་པས་འོས་ཤོག་འཕངས་ནས་སྤྱི་མོས་ཐོག་ནས་རྒྱབ་སྐྱོར་ཐོབ་ཡོད་པ་རེད། གྲོས་ཚོགས་གོང་མའི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་བྷེན་ཁར་ཏིན་གྱིས་གསར་འགོད་པར་འགྲེལ་བརྗོད་གནང་དོན། Well, it passed our committee by a unanimous vote. It recognizes the ང་ཚོའི་ཚོགས་ཆུང་གིས་ཁྲིམས་འཆར་དེ་སྤྱི་མོས་ཐོག་ནས་རྒྱབ་སྐྱོར་གནང་ཡོད། བོད་མི་མང་གི་ཐོབ་ཐང་ལ་ངོས་ལེན་གནང་རྒྱུ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ལས་འགན་ཡིན་པ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། གནས་བབ་དེ་རྒྱལ་སྤྱིའི་ཁྲིམས་ལྟར་གྲོས་མོལ་ལམ་ནས་སེལ་དགོས་པ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་དང་། དེ་རིང་རྒྱ་ནག་གི་ཡ་ལན་སློག་སྟངས་ནི་རྒྱལ་སྤྱིའི་ཁས་ལེན་དང་མི་མཐུན་པ་རེད་ཅེས་གསུངས་ཡོད་པ་རེད། Out of conformity with expected ཚོགས་འདུ་ཚར་བའི་རྗེས་ལ་ཕྱི་སྲིད་ལས་དོན་ཚོགས་ཆུང་གི་འཐུས་མི་ཁྲིས་ཝན་ཧོ་ལན་གྱིས་གསར་འགོད་པར་ལན་འདེབས་གནང་ཡོད། Yes, the Tibet bill passed the Senate Foreign Relations Committee with a unanimous བོད་དོན་ཁྲིམས་འཆར་ལ་གྲོས་ཚོགས་གོང་མའི་ཕྱི་སྲིད་ལས་དོན་ཚོགས་ཆུང་ནང་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་ནས་སྤྱི་མོས་རྒྱབ་སྐྱོར་ཐོབ་ནས་གཏན་འབེབས་བྱུང་སོང་། ཁྲིམས་འཆར་འདི་ཡིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་བོད་ནང་གི་བོད་མིའི་ཐོབ་ཐང་ཐད་ལ་བོད་མི་མང་དང་འཛམ་བུ་གླིང་ལ་བརྡ་ལན་གལ་ཆེན་པོ་གཏོང་གི་ཡོད་རེད་ཅེས་གསུངས་འདུག། And the rights of people in Tibet. ཚོགས་ཆུང་ནང་ལ་བཏོན་པའི་ཁྲིམས་འཆར་S138ཞེས་པ་དེ་ནི་2002ལོར་གཏན་ལ་ཕབ་པའི་བོད་མིའི་སྲིད་བྱུས་ཁྲིམས་འཆར་རམ། Tibetan Policy Act of 2002ཞེས་པ་དེའི་ནང་དོན་ཁག་ཅིག་བསྒྱུར་བཅོས་གཏོང་ནས། Promoting a Resolution to the Tibet-China Conflict Act ཞེས་པ། བོད་རྒྱའི་རྩོད་རྙོག་སེལ་རྒྱུའི་གྲོས་འཆར་གོང་སྤེལ་གྱི་ཁྲིམས་འཆར་ཞེས་མིང་བཏགས་ཡོད་པ་རེད། ཁྲིམས་འཆར་འདི་ཡིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་༧གོང་ས་ཏཱ་ལའི་བླ་མ་མཆོག་གམ་གང་གི་སྐུ་ཚབ་དང་ལྷན་དུ་ཆ་རྐྱེན་མེད་པའི་སྒོ་ནས་གྲོས་མོལ་ཡོང་རྒྱུ་སྐུལ་འདེད་གནང་གི་ཡོད་པ་རེད། དེ་ནི་2010ལོར་གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་དབར་གྲོས་མོལ་མཚམས་ཆད་ནས་ད་ཆ་ལོ་ངོ་14ཙམ་འགྲོ་བཞིན་པ་དེ་བསྐྱར་གསོ་ཡོང་རྒྱུ་ཨ་རིའི་ཁྲིམས་ཐོག་ནས་གཏན་འབེབས་གནང་རྒྱུའི་འབད་བརྩོན་ཞིག་རེད་འདུག། དོན་དངོས་ཀྱི་ཨ་རི་དང་རྒྱ་ནག་དབར་བོད་དང་འབྲེལ་བའི་གནས་བབ་ངོས་ལེན་གནང་པ་ནི་ད་ལྟ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་ཡོད་པ་ཨ་རིའི་གཞུང་གིས་བསམ་གཞིག་བྱེད་ཀྱི་ཡོད་པ་རེད། ཡང་དེའི་ཁྲོད་ནས་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པའི་ཐད་ལ་ཨ་རིའི་གཞུང་གིས་ལངས་ཕྱོགས་འཛིན་མེད་པ་གསལ་ཁ་བཏོན་ཡོད་ལ། བོད་དེ་རྒྱ་ནག་གིས་འཛིན་སྐྱོང་བྱེད་ཀྱི་ཡོད་པ་དེ་རྒྱལ་སྤྱིའི་ཁྲིམས་དང་མཐུན་གྱི་ཡོད་མིན་དང་། དེ་ལ་བོད་མི་མང་གིས་རང་དབང་སྒོ་ནས་མོས་མཐུན་ཡོད་མེད་ཐད་ལ་ཨ་རིའི་གཞུང་གིས་ལངས་ཕྱོགས་འཛིན་མྱོང་མེད་པ་གསལ་ཁ་བཏོན་འདུག། ཨ་རིའི་གྲོས་ཚོགས་གོང་མའི་ཕྱི་སྲིད་ལས་དོན་གྱི་ཚོགས་ཁང་ནང་ལ་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་བྷེན་ཁར་ཏིན་དང་གནད་ཡོད་འཐུས་མི་ཇིམ་རིཤ། ཊེཌ་ཁུ་རུ་ཛི། མར་ཁོ་རུ་བྷིའོ། བོབ་མེ་ནན་ཌེས། མིཊ་རོམ་ནི་སོགས་འཐུས་མི་རྣམས་ཀྱིས་ཁྲིམས་འཆར་ཁག་ཅིག་གཏན་འབེབས་གནང་པའི་ཁོངས་སུ་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་དེ་གཅིག་ཆགས་ཡོད་པ་རེད། ལོ་འདིའི་སྤྱི་ཟླ་2པའི་ནང་ལ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་རྣམས་ཀྱིས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་སྐོར་ལ་འོས་ཤོག་འཕངས་ནས་རྒྱབ་སྐྱོར་གནང་ཡོད་པ་རེད། ད་ཆ་ཁྲིམས་འཆར་དེ་གྲོས་ཚོགས་གོང་མའི་ནང་ལ་འོས་ཤོག་འཕེན་རྒྱུ་བསྡད་ཡོད་པ་རེད། གྲོས་ཚོགས་ཁང་ནས་ཨ་རིའི་རླུང་འཕྲིན་ཁང་གི་བསོད་ནམས་གཡང་འཛོམས་ཡིན།